དེ་རིང་དེ་ཁྱེད་རྣམ་པའི་ལྷན་རྒྱས་ཚང་མ་ལོག་ལ་ཡ་དེ་རིང་ཨ་ནི་ཨོན་ཊེ་རི་ཡོ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ང་ཚོ་བུད་མེད་རྒན་ལགས་ཐེངས་66་དེ་གོ་སྒྲིག་གནང་མཛད་དེའི་ཐོག་ལ་ང་ཚོ་འཛོམས་གནང་ཡོད་རེད། ཨ་ནི་ད་ཆ་ཚང་ནང་བཞིན་ང་གསར་པ་ཞུ་ཡ་གང་ཡང་མེད། དེ་རིང་ཡིན་གཅིག་མིན་གཅིག་བཤད་རོགས་ཞེས་གསུང་གི་འདུག་ཨ་ནི་འདི་བྱས་ད་བཅར་བ་ཡིན། ང་རའི་ལས་འགན་རེད། རྟག་པར་བཅར་གི་ཡོད། ལོ་རྟག་པར་ཅིག་ད་ལྟ་དེ་ཚོགས་གཙོའི་གི་ང་ཚོའི་དབུས་བུད་མེད་ལྷན་ཚོགས་ཀྱི་གསུང་བཤད་དེ་མ་སྒྲོག་སྦྱང་གནང་སོང་། ད་ནང་བཞིན་ས་གནས་ཚོགས་གཙོའི་གི་དེ་ནས་མ་གསུངས་སོང་། ད་ང་ཚོ་དེ་འཛོམས་གནང་ཡ་དེ་ད་ཚང་མས་མཁྱེན་གི་ཡོད་རེད། བུད་མེད་རྒན་ལགས་གསུང་གི་ཡོད་རེད། ཡིན་ནའི་སྐར་མ་ཕྱེད་ཀ་ཅིག་རེ་ང་ལ་ཡ་དགོངས་པ་ཅིག་བཞེས་ན་ད་སོ་སོ་སོའི་ཐུགས་ནང་ལ་རེད་བ། 59་ལོ་ལ་ཡ་རྒྱ་ནག་གིས་བཙན་བཟུང་བྱས། ང་ཚོ་བོད་སླེབས། སྤྱི་ཟླ་3་པའི་ཚེས་10་པའི་ཉིན་མོ་གསུམ་བཅུའི་དུས་དྲན་ད་བོད་མི་ཚང་མ་ལོག་གི་གྱེན་ལངས་བྱས་ཏེ་ཡར་བཞེངས་ཡར་འཛོམས་གནང་རྗེས་ཨ་ནི་རྒྱ་མི་ལ་ངོ་རྒོལ་གནང་། དེའི་རྗེས་ལ་ཏ་རིག་11་ཏ་རིག་12་ལ་ཡ་བུད་མེད་ཁ་ཚང་གཅིག་གིས་རེད་བ། ལྷ་སའི་དུས་འཁོར་ཐང་ཀ་ལ་ཡ་ཨ་ནི་པོ་ཏ་ལ་ཨ་ནི་དུས་འཁོར་ཐང་ཀ་ག་རེ་ཟེར་དགོས་རེད། ཕ་གིའི་ཐང་སྟེང་དེ་ལ་ཡ་ཚང་མ་ལོག་མ་སྐུལ་དང་བླངས་ཐོག་ནས་བུད་མེད་རྐྱང་རྐྱང་གཅིག་གིས་ཕ་གིར་འཛོམས་གནང་རྗེས། ཨ་ནི་རྒྱ་ནག་ལ་ཡ་ཕར་ངོ་རྒོལ། དམར་ཤོག་ལ་ཡ་ཕར་ངོ་རྒོལ་བྱས་བྱས་ང་ཚོ་བོད་བཙན་སྐྱོང་བྱེད་ཆོག་གི་མེད། ཕར་ལོག་དགོས་ཡོད་ཟེར་བྱས་ཁོ་རང་ཚོ་མ་སྐུལ་དང་བླངས་ཐོག་ནས་སྐད་འབོད་བསྐྱོན། ཨ་ནི་ད་ག་ནང་བཞིན་ཅིག་གི་འདི་གཡས་གཡོན་ལ་ཡོད་པའི་ང་ཚོ་ལོ་རྒྱུས་ནང་ལ་གཟིགས་པ་རེད་ཟེར་ན། ཨ་ནི་རྒྱ་མི་རྒྱ་ནག་གཞུང་རྒྱ་གར་གཞུང་གི་གཞུང་ཚབ་ཡོད་རེད་ཟེར་ལས་ཁོ་རང་ཚོ་ཐད་བྱས་ཨ་ནི་ཕར་རྒྱབ་སྐྱོར་གནང་རོགས་གནང་ཟེར་ཡིག་ཆ་དེ་འདྲ་བསྟན་གནང་པ་རེད་ཟེར་དེ་འདྲ་གསུང་ཡ་འདུག་ལོ་རྒྱུས་ནང་ལ་ཡ། བྱས་ཙང་ད་སྐབས་དེ་དུས་དངངས་སྐྲག་ག་ཚོད་བྱུང་ཡོད་རེད་ད་རེད་བ། ང་ཚོ་ད་རྒྱ་གར་ལ་སྐྱེས་རྒྱུ་རེད། ཞེ་དྲག་ཤེས་ཀྱི་མ་རེད། ཡིན་ནའི་ལོ་རྒྱུས་མར་ཀློག་གནང་དུས་ང་ཚོའི་ཕ་མ་ཚོ་སྐུ་ལས་བསྐྱོན་པ་ཁོ་རང་ཚོ་ཚང་མ་ལོག་ད་དེའི་ནང་ལ་དགེ་འདུན་པ་ཡོད་རེད། ཆོས་ལགས་ཚོ་ཡོད་རེད། ཕོ་མོ་འདྲ་མཉམ་ཚང་མ་ཡོད་རེད་བ། ག་ཚོད་དངངས་སྐྲག་བྱུང་ཡོད་རེད་ད། དེའི་རྗེས་ལ་ད་ཕར་རྒྱ་གར་ལ་ཡ་ད་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་དབུ་གཙོས་པའི་ད་མང་པོ་ཅིག་ཚུར་ང་ཚོའི་ཕ་མ་ཚོ་ཚུར་ཆོས་ཐོག་ལ་ཕེབས་རེད་བ། ཁ་སང་རང་ང་ལོ་རྒྱུས་གོ་སོང་། དེའི་ནང་ལ་ཡ། ཕྱེད་ཀ་ཙམ་ཅིག་ཚུར་བྲོས་ནས་ཕེབས་རེད། ཕྱེད་ཀ་ད་མང་ཆེ་ཕ་གིར་བོད་ལ་ཡ་བཞུགས་ཡོད་རེད། སྐབས་དེ་དུས་ད་སོ་སོའི་ཕ་མ་གི་སྤུ་གུ་ཕྱེད་ཀ་ཕར་རྒྱ་གར་ལོག་ཕྱེད་ཀ་ཕ་གིར་ལྷག་ད་གཅིག་དེ་ཕར་འགྲོ་ཡོད་ན་མེད་ན་ཟེར་ཧ་མ་གོ། ཨ་ནི་ཨ་མ་ལགས་འདི་གིས་ད་ཕ་གིར་ཕུང་པོ་མང་པོ་ཅིག་ཡོད་ཙང་ཕུང་པོ་ཚང་མ་ཕར་ཨ་ལོག་བརྒྱབ་བྱས་ཞེ་གདོང་འདི་འདུག་སེ་བྱས་དེ་ངའི་སྤུ་གུ་ཡིན་ན་སྤུ་གུ་ཡིན་ན་ཟེར་འཚོལ་ག་ཐེབས་པར་གསུང་གི་འདུག་དངངས་སྐྲག་ག་ཚོད་ཡོད་རེད་ད་རེད་བ། དེ་འདྲས་བྱུང་ཡོད་རེད་བ། ད་འདི་ང་ཚོས་ཚོར་ཡོད་མ་རེད། ཡིན་ནའི་ད་ལོ་རྒྱུས་གོ་དུས་ཙམ་པ་དངོས་གནས་དྲང་གནས་ད་ང་ཚོ་ཚང་མ་ལོ་དེ་རང་དབང་ལུང་པ་ལ་ཕེབས་རེད། སྐྱིད་པོ་ག་ཚོད་ཡོད་རེད་རེད་བ། སེམས་ཁྲལ་ཅི་ཡང་མི་འདུག་བ། ད་སོ་སོའི་གི་ཕྱག་ལས་དང་ཅིག་གནང་ཡ་དེ་ཚོ་ང་ཚོས་གནང་དགོས་རེད། མ་གནང་ན་འགྲིག་གི་མ་རེད། ཚོགས་པ་ཅིག་རེད་རེད་བ། ཡིན་ནའི་ཞར་དང་ཞོར་ལ་རེད་བ། ཉི་མ་རེ་རེ་ལ་ང་རང་ཚོ་དམ་བཅའ་ཅིག་བཞག་གནང་རྗེས། ཆུང་ཆུང་ཅིག་ལས་འགུལ་ཆུང་ཆུང་ཅིག་ཉི་མ་རེ་རེ་ལ་ངས་བོད་རྒྱལ་ཁབ་དོན་དག་ལ་ངས་ག་རེ་བྱེད་ཐུབ་དོ། ངས་ག་རེ་བྱེད་འོས་པ་དོ། ག་འདྲ་བྱེད་ཐུབ་ཀྱི་རེད་ཟེར་ཅིག་ཉི་མ་རེ་རེ་ང་ཚོ་ཚང་མས་དེ་འདྲའི་དགོངས་པ་ཅིག་བཞེས་བྱས་ཅིག་གནང་བ་ཡིན་ན་ཨ་ནི་ག་ཚད་ང་ཚོ་ཤུགས་ཐེབས་ཀྱི་རེད། ནུས་པ་ཆེན་པོ་ཡོང་གི་རེད་བ། དེ་ངས་ཀྱི་ཐུགས་རྗེ་གཟིགས་ཚང་མ་ལོག་གི་ང་རང་གཙོས་པའི་ངའི་སྤུ་གུ་གཙོས་པའི་ང་རང་ཚང་མ་ལོག་གི་དེ་འདྲའི་ཅིག་དགོངས་པ་བཞེས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དཔེར་ན་ང་ཚོ་ཕྱག་ལས་གནང་གི་ཡོད་རེད། ལས་ཀ་ལ་ཕྱག་ལས་གནང་ས་ལས་བྱེད་ཚོ་ལ་ཨ་ནི་ཅིག་བོད་འདི་བཙན་དབང་ཡིན་པ་དང་ག་འདྲའི་དཀའ་ངལ་ཡོད་པ་དང་ད་ལྟ་ག་རེ་ག་རེ་བྱུང་གི་ཡོད་མེད། ད་ག་ནང་བཞིན་ཡང་མིན་ན་སོ་སོ་སོའི་གི་ཨིན་ཊར་ནེཊ་ནང་ལ་ཡི་གེ་དེ་འདྲའི་ཕར་རྩོམ་བྱས་རེད་བ། ཡི་གེ་ཤེས་མཁན་ཚོ་ཆོས་གཞོན་སྐྱེས་ཚོ་ཕར་བོད་ནང་ལ་ག་རེ་ཡོང་གི་ཡོད་མེད་དེ་འདྲའི་སྐོར་ལ་སོ་སོའི་ལོ་རྒྱུས་དང་སྦྱར་ནས་ཕར་བྲིས་གནང་ཡ་དང་ཅིག་ཁྱབ་བསྒྲགས་ཡོང་ཡ་ལས་འགུལ་ཆེན་པོ་ཡིན་གཅིག་མིན་གཅིག་སྤེལ་དགོས་མ་རེད། ཆུང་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 ནས་རེད་བ། དེ་གི་ཁྱད་པར་བཟོ་གི་འདུག་བ། ཡི་གེ་བྲིས་ཡ་དང་དེ་འདྲས་དེ་ངའི་བསམ་པ་ང་ཚོ་ཚང་མས་ཀྱི་གནང་དགོས་རེད་བསམ་འདུག་ང་རའི་སྤུ་གུ་ལས་ལབ་ཀྱི་ཡོད་ད། ཡང་དེ་ངས་ཁྱེད་རང་ཚོ་གནང་ངས་བྱེད་ཀྱི་ཡོད་འདི་གནང་གི་མིན་འདི་མ་རེད་ད། ང་རའི་སྤུ་གུ་ལས་བཤད་ཀྱི་ཡོད། ཁག་པོ་ཞེ་པོ་འདུག་བ། ང་ཚོ་དངོས་གནས་ཕ་མ་ཚོ་ཡིན་དུས་ཡིན་ནའི་མུ་མཐུད་ནས་འདི་གནང་དགོས་རེད་བསམ་གྱི་འདུག་གཞོན་སྐྱེས་ནང་ལ་ད་ད་ལྟ་མང་ཆེ་ཨིན་ཇི་ཡག་པོ་མཁྱེན་མཁན་དང་ཡག་པོ་ཞེ་པོ་འདུག་བ། ཉམས་མྱོང་ཡག་པོ་ཡོད་མཁན་དེ་འདྲ་མང་པོ་འདུག་བ། གཞོན་སྐྱེས་ནང་ལ། དེ་གས་དེ་ལ་ང་ཚོས་མར་རྗེས་འཇུག་དེ་ཕར་ཁོ་རང་ཚོ་ལ་བསླབ་ན་གལ་ཆེན་པོ་ཞེ་པོ་རེད་ཤག་གང་ཡིན་ཟེར་ན་ད་དགུང་ལོ་བགྲེས་པ་མང་པོ་དགོངས་པ་རྫོགས་གནང་གི་འདུག་ཨ། ཉེ་ཆར་སྐུ་ཡི་ཆེན་པོ་བཀའ་ཟུར་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་དགོངས་པ་རྫོགས་གནང་སོང་ཨ། ལོ་རྒྱུས་ཐོག་ནས་ཞལ་ཆེ་ཞེ་དྲག་གནང་ཡོད་རེད། ད་ང་ཚོ་བོད་རྒྱལ་ཁབ་དོན་དག་ལ་ཡ་སྐུ་ངོ་དངོས་གནས་དྲང་གནས་ད་ག་ནང་བཞིན་ང་ཚོ་དགུང་ལོ་བགྲེས་པ་མང་པོ་ད་དགོངས་པ་རྫོགས་ཐེག་འདུག་ཨ། ག་ལེ་ག་ལེ་ག་ལེ་རྫོགས་ཐེག་འདུག་ཨ། ང་རའི་ཕ་མ་གཉིས་ཀ་དགོངས་པ་རྫོགས་ཚར་ཟེར་བ། ད་མཚམས་མཚམས་འགྱོད་པ་ཞེ་པོ་སྐྱེ་འདུག་ཨ་ཁ་ད་འདི་ལོ་རྒྱུས་འདི་ག་འདྲས་ཡིན་ན་ངས་འདི་འདྲའི་ཨ་མ་ལགས་ལ་བཀའ་འདྲི་ཞུས་ཏག་ཏག་བྱས་ཤག་ད་ཕ་ང་ལ་འདི་འདྲས་ཞེ་དྲག་འགྱོད་པ་སྐྱེ་ཡ་འདི་འདྲས་ཡོང་གི་འདུག་ཨ། བྱས་ཙང་ཡང་གཅིག་ངས་དྲན་གསོ་ཞུ་ཡ་ཡིན་ད། ཕ་མ་ཚོས་ཀྱིས་སྤུ་གུ་ཚོ་ལ་ཡང་མར་བསླབ་གནང་རྗེས་ལོ་རྒྱུས་འདི་འདྲས་རེད་ད་འདི་འདྲས་རེད་ད་གསུང་ཡ་གལ་ཆེན་པོ་རེད་ཤག་ལ། སྤུ་གུ་ཚོས་ཡིན་ནའི་ཕ་མ་ལ་ཡ་ད་ལྟ་ཕ་མ་ཡོད་མདོག་དེ་ལ་ལོ་རྒྱུས་བོད་ཀྱི་ལོ་རྒྱུས་འདི་ག་འདྲས་རེད་ཟེར་བཀའ་འདྲི་གནང་ནས་ མཁྱེན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་མི་རབས་རྒན་པ་ཚོ་ད་ང་ཚོ་གཞོན་སྐྱེས་ཚོ་ང་རང་གཅིག་པོ་ལྷག་པ་ཡིན་ན་རྗེས་ལ་ཡ་དངོས་གནས་དྲང་གནས་ལོ་30་40་50་རྗེས་ལ་ཡ་ལོ་རྒྱུས་ཧ་མ་གོ་ང་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་པ་ཡིན་ན་དེ་སྐུ་ངལ་རེད་བ། མི་རིགས་ཁོ་རང་ལ་དཀའ་ལས་རེད་བ། བྱས་ཙང་འདི་ད་ངས་ཡང་ཞོར་ལ་ཡ་དེ་ཅིག་རྣམ་པ་ཚོ་ལ་ཡ་དྲན་གསོ་ཅིག་ཞུས་ན་བསམ་སོང་ར། ད་བོད་ནང་ལ་དཀའ་ངལ་ག་རེ་ཡོད་པ་ད་ལྟ་དེ་ཚོགས་གཙོས་གསུངས་སོང་། ང་ཚང་མས་མཁྱེན་གསལ་རེད་བ། དངོས་གནས་དྲང་གནས་རང་དབང་མེད་པ་ད་ཨ་ནི་ཅིག་ཁ་པར་ནང་ལ་དཔེར་ན་ཅིག་བོད་ཀྱི་དཔེར་ན་བཙན་བྱོལ་ནང་ལ་ཡིན་ནའི་རེད། ཆོས་ཕྱོགས་ཀྱི་ཐོག་ནས་ཅིག་བྱུང་བ་ཡིན་ནའི་ལམ་སང་ཝི་ཆེ་ཊི་ནས་ཁོ་ཚོས་ཀྱི་རྒྱ་མི་གི་འཇུས་བྱས་བཙོན་ཁང་ནང་བཅུག་པ་ང་ཚོ་ལོ་རྒྱུས་ད་རེ་རེ་བྱས་ནས་ངས་ཞུ་གི་མ་རེད། དེ་འདྲའི་བཙོན་ཁང་ནང་ལ་ཟླ་བ་8་ཙམ་ལོ་གཅིག་ཙམ་འདྲ་བཅུག་པ་དེ་འདྲའི་འདུག་ཆོས་དད་རང་དབང་ཡོད་མ་རེད། ད་ག་ནང་བཞིན་ད་དགོན་པ་ད་ག་བ་ག་ས་ལ་ཡང་རང་དབང་མེད་ནས་རྒྱ་མིའི་གི་སྲིད་བྱུས་ཀྱི་ཐོག་ནས་ད་ཨ་ནི་འགྲོ་དགོས་ཡོད། བསྒྱུར་བཅོས་གཏང་དགོས་ཡོད་ཟེར་ཡ་ད་ད་ག་ནང་བཞིན་ཅིག་ད་སློབ་གྲྭ་སྤུ་གུ་རེད་བ། Boarding School Re-education ད་ལྟ་ང་ཚོའི་ཚང་མས་ཀྱི་གསུང་གི་ཡོད་རེད་བ། ཨ་ནི་སྤུ་གུ་ལོ་5་ནས་6་ནས་ཨ་ནི་18་བར་དུ་ཕར་རྒྱ་ནག་གི་སྲིད་བྱུས་འོག་གི་སློབ་གྲྭ་དེ་འདྲའི་ནང་ལ་ཕར་བཅུག་ནས་ད་ང་ཚོའི་གཙོ་བོ་དེ་མི་རིགས། ད་ག་ནང་བཞིན་ཡིག་ད་ག་ནང་བཞིན་སྐད་ཡིག་རིག་གཞུང་བརླག་ཡ་དང་རྩ་མེད་གཏོང་ཡ་ཆེད་དུ་ད་དེ་འདྲ་སྲིད་བྱུས་ངན་པ་དེ་འདྲ་བཏིང་ནས་གནང་གི་འདུག་བ། ད་ལྟ་རྒྱ་ནག་ལ་ཡ་དེ་འགྲོ་དང་འགྲོ་བཞིན་པ་རེད་བ། བྱས་ཙང་ད་རྐང་ཁོ་རང་ཚོའི་ཕ་གིའི་སྐུ་ལས་དེ་འདྲ་བསྐྱོན་ནས་རང་དབང་མེད་པའི་ཐོག་ནས་བཞུགས་ཡོད་དུས་ང་ཚོ་དེ་རང་དབང་ལ་ཡོད་མཁན་ཚོ་གིས་གནང་གི་ཡོད་རེད། གནང་གི་མེད་ཞུ་གནང་གི་ཡོད་མ་རེད་ངས་ཞུ་གི་མེད། ཡིན་ནའི་མང་ཙམ་གནང་དགོས་ཀྱི་འདུག་མུ་མཐུད་ནས་གནང་དགོས་ཀྱི་འདུག་དེ་གལ་ཆེན་པོ་བྱས་ནས་ང་རང་ཚོ་སོ་སོ་སོ་ལ་དྲན་གསོ་བཏང་གནང་དགོས་འདུག་གང་ཡིན་ཟེར་ན་ད་ད་ལྟ་ཉེ་ཆར་དཔེར་ན་གསན་ཡོད་ཀྱི་རེད། ཕ་གིའི་ག་རེ་ཞུ་དགོས་རེད། མཉམ་འབྲེལ་རྒྱལ་ཚོགས་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཀྱི་ཚོགས་གཙོ་དེ་བོད་ཀྱི་སྐོར་ལ་ཡ་ལོ་ནམ་རྒྱུན་གསུང་གི་མེད་པ་དེ་ད་རིང་གསུངས་རྗེས་རྒྱ་ནག་ལ་ཡ་རྒྱ་ནག་གཞུང་ལ་ཡ་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་དང་རིག་གཞུང་རྩ་མེད་གཏོང་གི་ཡོད་པ་སྐད་ཡིག་རྩ་མེད་གཏོང་དེའི་སྐོར་ལ་མང་པོ་གསུངས་འདུག་ད་ག་ནང་བཞིན་གཅིག་གིས་དཔེར་ན་ང་རང་ཚོ་ཨ་རིའི་གཞུང་ནས་གསུང་གི་འདུག་ཁེ་ན་ཌ་གཞུང་ནས་ནི་གྲོས་ཚོགས་འཐུས་མི་ཚོས་ང་ཚོའི་བོད་དོན་རྒྱབ་སྐྱོར་ཐོག་ལ་ཡ་གྲོས་ཆོད་དེ་འདྲ་བཞག་གནང་པ་ད་ལོ་རྒྱུས་ཡག་པོ་དེ་འདྲ་ཡོང་གི་འདུག་བ། ད་དེ་ཡོང་ཡ་ག་རེ་བྱས་རེད་ཟེར་ན་ད་ཚོགས་པ་ཁག་ཚོས་ཀྱི་རེད་བ། མང་པོ་ཅིག་གིས་རྒྱབ་ནས་སྐུ་ལས་བསྐྱོན་རྗེས་ཨ་ནི་གནོན་ཤུགས་གནང་ནས་འདི་བྱས་ནས་དེ་ཡོང་གི་ཡོད་རེད་བ། དེ་མུ་མཐུད་ནས་ཡོང་ཡ་ལ་ཡ་ཚོགས་པ་ཁག་གི་ཚོགས་གཙོ་དང་རྒྱུན་ལས་ཁོ་རང་ཚོ་ཁག་ཅིག་གིས་གནང་པའི་གཅིག་པོ་འགྲིག་མ་ང་ཚོ་ཚང་མས་ཀྱི་མི་མང་གིས་ཡང་རྒྱབ་སྐྱོར་གནང་ནས་ཁོ་རང་ཚོ་ལ་ཡ་མཐུན་འགྱུར་རོགས་རམ་གནང་དགོས་འདུག་བ། དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། བྱས་ཙང་དེ་ང་རང་ཚང་མ་ལོག་གི་ཡང་ཐུགས་ལ་བཞག་ཡ་ད་དྲན་གསོ་བཏང་ཡ་ཕུལ་ཡ་ཞུ་ཡ་ཆེད་དུ་རང་ཡིན་རེད་བ། རྒྱལ་བ་རིན་པོ་ཆེ་ད་དགུང་ལོ་90་ཕེབས་ནས་ང་ཚང་མ་ལོག་ད་བརྟན་བཞུགས་ཕུལ་ཡ་ད་ག་ནང་བཞིན་ཅིག་ཆོས་ཕྱོགས་ཀྱི་རིམ་པ་མང་པོ་ཅིག་ལས་འགུལ་ད་ལྟ་རྩོམ་གནང་གི་འདུག་བ། དེ་རྩོམ་གནང་ཡ་དེ་དཔེ་གལ་ཆེན་པོ་རེད། ཡིན་ནའི་ང་ཚོ་བོད་པ་མི་རེ་ངོ་རེ་གི་རེད་བ། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པ་འདིའི་ཐོག་ལ་ཡ། ད་སྐུ་མདུན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དང་། ད་ག་ནང་བཞིན་ཅིག་གི་མཛད་འཕྲིན་རྒྱས་པོ་ཡོང་ཡ་འདི་ང་ཚོས་ད་ནམ་རྒྱུན་ནས་སྨོན་འདུན་གནང་གི་ཡོད་ལས། ད་རྗེས་དྲན་སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཟེར་ཡ་ལ་ཡ་ང་ཚོ་བོད་པ་མི་རེ་ངོ་རེ་གི་ག་རེ་གནང་ཐུབ་འདུག་རེད་བ། ཨ་ནི་བྱམས་སྙིང་རྗེ་དང་ད་ག་ནང་བཞིན་ཅིག་གི་ད་ང་ཚོའི་རྡོག་རྩ་གཅིག་སྒྲིལ་ཡོང་ཡ་རེད་བ། ང་རང་ཚང་མ་ལོག་གི་ཆོས་ལུགས་ཆོལ་ཁ་དེ་གས་དེ་ཕར་བཞག་གནང་བྱས་རེད་བ། བོད་པ་ཡིན་པ་དེའི་ཐོག་ལ་ཡ་ང་ཚོ་ཤུགས་བསྐྱོན་ན། བུད་མེད་ཀྱི་བོད་པའི་བུད་མེད་ཀྱི་བོད་ནང་ལ་ཆབ་སྲིད་ཀྱི་ཐོག་ལ་ཤུགས་ཞེ་པོ་བསྐྱོན་ནས་ད་ལྟ་བུད་མེད་སྒེར་ལངས་འགྲོ་དང་འགྲོ་བཞིན་པ་རེད་བ། དེ་ནང་བཞིན་ང་ཚོའི་སྤྱི་ཚོགས་དེ་ཨ་ནི་ལྷིང་པོ་ཡོང་ཡ་དང་རྡོག་རྩ་གཅིག་སྒྲིལ་ཡོང་ཡ་ཐོག་ལ་ང་རང་ཚོ་བུད་མེད་ཚང་མས་ཀྱི་ཤུགས་བསྐྱོན་ན་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་བ། དེའི་ཐོག་ལ་ཡང་ངས་འབོད་སྐུལ་ཞུས་ཆོག་ཅིག་ང་རང་ཚོས་རྩིས་ཤིག་རོགས་བྱས་ནས་ག་དུས་ཡིན་ནའི་སྤྱི་ཚོགས་ནང་ལ་ཡ་ཅིག་གི་ལྷིང་ག་རེ་ཞུ་དགོས་རེད། བོད་པའི་གི་གནས་ཚུལ་ཐོག་ལ་ཡ་ཕྱི་རྒྱལ་ཚོ་ལ་ཡ་མང་ཞུ་ཡ་དང་ཁྱབ་བསྒྲགས་བྱས་དེ་འདྲའི་ཐོག་ལ་ང་རང་ཐབས་ཤེས་གང་ཡོང་ཡོང་ཞུ་གི་ཡོད། དེ་ངས་ཁྱབ་བསྒྲགས་ཞུ་གི་མ་རེད་རེད་བ། ངའི་ལས་འགན་རེད། དེ་ནང་བཞིན་ང་རང་ཚང་མ་ལོག་ལ་ནུས་པ་དེ་ཡོད་རེད། འདི་བེད་སྤྱོད་བཏང་ན་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་བྱས་ངས་ད་དགོངས་དག་ཏོག་ཙམ་རིང་པོ་ཆགས་ཟེར་བ། སེམས་ནང་ལ་མང་པོ་ཅིག་གི་ག་རེ་ཞུ་དགོས་རེད། སེམས་པ་སྐྱོ་པོ་འདུག་བ། ང་ཚོ་འདུག་སེ་བྱས་བྱས་ལོ་རྟག་པར་ཅིག་ཕེབས་ཀྱི་ཡོད་རེད། ལོ་ག་ཚོད་བར་དུ་ང་ཚོ་འདུག་སེ་ཕེབས་ཀྱི་ཡིན་པ་རེད་བ། དེ་ཡིན་ཙང་ད་གཅིག་གིས་གཅིག་ལ་ང་རང་ཚོ་བོད་པ་ཤ་ཁྲག་གཅིག་པ་ཡིན་དུས་དྲན་གསོ་ཞུ་ཡ་དང་། དེ་འདྲ་གནང་དགོས་འདུག་ཞུ་ཡ་དེ་འདྲ་ཅིག་གི་མ་གཏོགས་གཞན་དག་གསར་པ་ཞུ་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་ཨ་ནི་ལྷན་རྒྱས་ཚང་མ་ལོག་གི་ང་རང་ཚོ་གི་ལས་འགན་རེད། སྐྱབས་མགོན་རིན་པོ་ཆེ་ངས་ག་དུས་ནས་འདི་ཞུ་གི་ཡོད། ང་ཚོ་ཕྱི་རྒྱལ་སླེབས་ནས་ Tibetan Ambassadors རེད་གསུང་གི་འདུག་ང་ཚོ་བོད་མིའི་སྐུ་ཚབ་ཡིན། ང་ཚོའི་མཇིང་པའི་སྒང་ལ་ལས་འགན་ལྗིད་ཏིག་ཏིག་ཅིག་ཡོད་དེ་ག་དུས་ནས་བསམ་དགོས་རེད། ད་ང་འདི་ཆེས་བརྗེད་ཀྱི་མི་འདུག་ར། འདི་གལ་ཆེན་པོ་རེད་ཤག་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་འདི་ག་ཚོད་ཕེབས་དུས་ང་རང་ཚོ་གི་ད་ལས་འགན་འདི་དེ་ལས་ལྷག་ཞུ་ཡ་མི་འདུག་ཨ། བྱས་ཙང་དེ་ཕྱི་རྒྱལ་ཕེབས་དུས་ཙམ་པ་ང་ཚང་མ་ལོག་གི་ཐུགས་རྗེ་གཟིགས། ཨ་ནི་འདི་ཐོག་ལ་ཡ་རྡོག་རྩ་གཅིག་སྒྲིལ་གནང་ཡ་དང་བོད་མི་རིགས་དང་བོད་རྒྱལ་ཁབ་ཐོག་ལ་ཤ་ཞེན་ཡོད་པ་རེད། དེའི་ཐོག་ལ་ལས་འགུལ་ད་དུང་ཉིན་རེ་ཉིན་རེ་ཆུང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 ་ཐོག་ནས་མང་ཙམ་ཅིག་གནང་དགོས་འདུག་ང་རང་ཚོས་ཀྱི་ཞུ་གི་ཡོད་རེད་བ། ད་དུང་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་དགོངས་ སྐུ་ཚེ་ཞབས་པད་བརྟན་ཡ་དང་བོད་གཞིས་བྱེས་གཉིས་ཨ་ནི་མྱུར་དུ་འཛོམས་ཡ་ད་ག་ནང་བཞིན་ཅིག་ད་བོད་ལ་ཡ་སྲིད་བྱུས་འགྱུར་བ་ཐེབས་ནས་ཨ་ནི་ཅིག་ག་རེ་ཞུ་དགོས་རེད། རང་དབང་སླར་གསོ་ཡོང་ཡ་གི་ཨ་ནི་སྨོན་འདུན་ཞུ་ཡིན་ཞུ་ཡ། ཐུགས་རྗེ་གནང་། ཏོག་ཙམ་རིང་པོ།